འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཅི་རེད་ཟེར་བསམ་པ་དང་། ཉི་མ་གཉིས་ཙམ་གོང་ལ་བྱུང་བའི་གི་གནད་དོན་གཅིག་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ་གཅིག་ད་ཛ་དྲག་གི་གནས་ཚུལ་གཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་དང་དེ་འདྲ་ཅིག་རེད་འདུག་ཤག་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་པ་ཟེར་གི་རེད་པ། གང་དང་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞིབ་ཕྲ་གི་གནས་ཚུལ་གཅིག་ཐོན་བསྡད་པ་ཟེར་གི་རེད་པ། གང་དང་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་ད་དེ་སྔོན་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མི་རེད། དེ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གི་གྲུ་ཚུགས་གྲོང་ཁྱེར་ཡིན་པའི་གི་བན་དར་ཨ་བྷ་སི་ལབ་ཡ་འདིའི་ནང་ལོགས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དུ་ལ་ཨི་རན་གྱིས་ཕར་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཕར་དྲག་རྒོལ་བྱས་ཡོད་པ་ཟེར་ཡོང་དུས་ཙམ་པ་ཨ་མི་རི་ཀ་གི་དམག་སྒར་ཡོད་ས་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་གཅིག་ནང་ལོགས་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་དུས་ཕར་དྲག་རྒོལ་བྱས་པ་གི་གནས་ཚུལ་ཐོན་པ་གཅིག་རེད་མ་གཏོགས་པའི་གི་ཕི་ནང་ལ་གཏོར་རྒོལ་ཇི་ཙམ་བཏང་ཡོད་མེད་དང་གནས་ཚུལ་ཞིབ་ཕྲ་གཅིག་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་པ་དེ་ལ་ལྟ་བ་ཡིན་ན། ད་དངོས་སུ་ཨི་རན་གྱིས་ཕར་དྲག་རྒོལ་བྱས་ཏེ་ཕྱི་ཟླ་5་པའི་གི་ཚེས་པ་27་ཡང་ན་28་འདི་བར་རུ་ལ་ཕར་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་སུ་རེད་ཟེར་ཙམ་པ་ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཟེར། ད་དེའི་གི་ག་ན་རེད་ཟེར་ཙམ་པ། དེའི་གི་ཨ་མི་རི་ཀ་གི་དམག་སྒར་གཙོ་བོ་ཡོད་བསྡད་ས་གི་ཨ་ལི་ཨ་ས་ལེམ་ཨེར་བེ་སི་ལབ་ནས་ད་འདིའི་ནང་ལོགས་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་པ་དེ་ཅི་རེད་ཟེར་ན། ད་གསར་འགྱུར་འགའ་རེ་ནང་ལོགས་ལ་ད་ལྟ་ཁུ་ཝེ་ཏི་རྒྱལ་ཁབ་ཀྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨི་རན་གྱིས་བརྒྱབ་པའི་གི་འབར་མདེལ་དེ་འདྲ་ཅིག་མར་ནུས་མེད་གཏོང་ཐུབ་ནས། དེ་འབར་མདེལ་དེ་ཆེན་པོ་ཡིན་པའི་གི་རྒྱུ་མཚན་དེ་ནི་བར་སྣང་ནས་ཨ་ནི་མར་ནུས་མེད་གཏོང་འོང་དུས། ནུས་མེད་གཏོང་ས་གི་བར་སྣང་གི་ཐད་ཀར་ས་ཆ་འོག་ལ་བརྩིས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་ད་ལྟ་གི་དམག་གི་དམག་སྒར་ཡོད་ས་འདི་ལ་འཁེལ་ཡོང་དུས། ཨ་ནི་དེའི་གི་ཆ་ཧྲུག་དེ་མར་ས་ལ་ལྷུང་ནས། ཨ་ནི་ཅིག་དམག་གི་དམག་སྒར་ལ་གཏོར་སྐྱོན་གང་འཚམ་གཏོང་ཡོད་པ་དང་། ཨ་ནི་ཅིག་དམག་མི་འགའ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གསར་འགྱུར་འགའ་ནང་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་གསར་འགྱུར་འགའ་རེ་ནང་ལོགས་ལ་གནས་ཚུལ་དེ་དང་འབྲེལ་བའི་ཞིབ་ཕྲ་ཐོན་ཅི་རེད་ཟེར་ན། ཐད་ཀར་ཨི་རན་གྱིས་བརྒྱབ་པའི་གི་འབར་མདེལ་དེ་ཨ་མི་རི་ཀ་གི་དམག་གི་དམག་སྒར་ལ་བརྒྱབ་ཡོད་པ་རེད་མ་གཏོགས། ཨ་ནི་ཅིག་ཁུ་ཝེ་ཏི་རྒྱལ་ཁབ་ཀྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཅི་ཟེར་གི་རེད་གོ་འགོག་སྲུང་བྱེད་ཐུབ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་ལྟ་ཅི་ཟེར་གི་རེད། འཛམ་གླིང་གི་གསར་འགྱུར་ནང་གྲགས་ཆེ་བའི་གི་བྷ་ལུམ་བྷག་ལབ་ཡ་འདིའི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཨི་རན་གྱིས་བརྒྱབ་པའི་གི་འབར་མདེལ་དེ་ཐད་ཀར་ད་ལྟ་ཨ་མི་རི་ཀ་གི་དམག་གི་དམག་སྒར་གི་ཨ་ནི་ཅིག་ལྟེ་གནས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་བརྒྱབ་ནས་ཨ་ནི་གཏོར་སྐྱོན་ཡང་གང་འཚམ་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་འཕྲོས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་ད་ཁ་ཤས་ཀྱི་གསར་འགྱུར་དང་བརྩེ་བ་ཞིབ་ཕྲ་ཐོན་པ་དེ་ལ་ཡིན་ན། དམག་མི་ལྔ་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འགའ་རེ་གི་ལབ་ན་དམག་མི་འགའ་རྨས་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་མ་ད་གནས་ཚུལ་འདི་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་དམག་མི་བསད་མེད་པ་ཡིན་ན། ཨ་ནི་རྨས་སྐྱོན་གཏོང་རྒྱུ་དེ་ཕལ་ཆེར་གནས་ཚུལ་དེ་ག་ལ་གང་འཚམ་གྱིས་ཅི་ཟེར་གི་རེད་གོ་ཅིག་ཡིད་ཆེས་འཕེར་བའི་གི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་རེད་དེ། ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་གིས་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་དམིགས་བསལ་གྱི་གནས་ཚུལ་གང་ཡང་སྤེལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་སྔོན་མ་ཨི་རན་དང་ཁོ་གཉིས་བར་རུ་དམག་འཁྲུག་རྒྱག་སྐབས་སུ་ལ་ཡིན་ན། ཨ་མི་རི་ཀ་གི་དམག་མི་མང་པོ་ཅིག་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་ཨ་མི་རི་ཀ་གི་སྙན་ཐོ་ནང་ལོགས་ལ་ཡིན་ན་དམག་མི་གྲངས་ཀ་བདུན་ཅིག་ཙམ་མ་གཏོགས་སྟོན་གི་ཡོད་མ་རེད། ཡིན་པ་ཡིན་ན་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་མི་ཚད་པ་དམག་མི་མང་པོ་བསད་ཚར་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ལེ། དེ་ཡིན་ཙང་མ་ད་དེ་སུ་བདེན་སུ་རྫུན་ཡིན་པ་ང་ཚོ་ཤེས་ལེ་མ་རེད་དེ། ཡིན་པ་ཡིན་ན་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་གསལ་པོ་ཅིག་ད་རུང་མེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ལྟ་ཅི་ཟེར་གི་རེད། གསར་འགྱུར་མང་པོ་ཐོན་བསྡད་པ་དེ། ད་ཨ་མི་རི་ཀ་གི་དམག་མི་བསད་མེད་པ་ཡིན་ན་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ་དེ། ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ངོས་འཛིན་བྱེད་ཆོག་རྒྱུ་གི་གང་ལྟར་གསར་འགྱུར་ཁང་མང་པོ་ནང་ལོགས་ཐོན་པ་ལྟ་བ་ཡིན་ན། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ཕ་ནང་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱིས་བརྒྱབ་པའི་གི་འབར་མདེལ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་ཧྥ་ཏེ་110་ཅན་གྱི་དམིགས་བསལ་གྱི་རྟགས་ཅན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་འབར་མདེལ་ཅིག་འདུག་དེ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་ད་དེ་འདྲ་ཅིག་རེད་ཡོང་དུས་ད་དམག་མི་བསད་ཡོད་ན་རེད། ཡང་ན་རྨས་སྐྱོན་གཏོང་ཡོད་ན་རེད། ཕ་ནང་ལ་ཨ་ནི་ཅིག་དམིགས་བསལ་གྱི་དམག་སྒར་ལ་གཏོར་སྐྱོན་གང་འཚམ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་གཏོར་སྐྱོན་གཏོང་རྒྱུ་དེ་ཐད་ཀར་བརྒྱབ་པ་ཡིན་ན་རེད། ཡང་ན་ཐད་ཀར་མ་བརྒྱབ་པ་ཁོ་རང་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་གཏོར་རྒོལ་གཏོང་ཐུབ་ཡོད་ན་ཀྱང་། འདི་གི་ཞིག་རོ་དང་མར་ས་ཐོག་ལྷུང་དུས་འདི་གི་ཨ་ནི་ཅིག་མེ་འབར་རྒྱུ་དང་དེ་འདྲ་གི་ཐོག་ནས་འོག་གི་ཁང་པ་དེ་ཚོ་གཏོར་སྐྱོན་བཏང་ཡོད་པའི་གང་ལྟར་གཏོར་སྐྱོན་བཏང་ཡོད་པ་ཡང་ཐབས་ཆད་དེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཞིག་རེད་དེ་ཤག་ད་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་གནས་ཚུལ་ཞིབ་ཕྲ་ཐོན་པ་ཅིག་ཅི་རེད་ཟེར་ཙམ་པ་ད་འབར་མདེལ་དེ་འདྲ་བརྒྱབ་འོང་དུས། ད་ཕི་ནང་ལ་དམག་གི་མ་ག་ནང་ལོགས་ལ་དམག་མི་གཅིག་པོ་ཙམ་མ་ཡིན་པ་ཨ་ནི་གོ་མཚོན་དང་དེ་འདྲ་གི་རིགས་མང་པོ་ལྷག་པར་དུ་དེང་རབས་ཀྱི་འཕྲུལ་ཆས་འཕུར་གྲུ་དང་འབྲེལ་བའི་གི་དེ་འདྲ་གི་རིགས་མང་པོ་ཡོད་ནས་དུས་ད་རེས་ཀྱི་ཨི་རན་གྱི་བརྒྱབ་པའི་གི་འབར་མདེལ་དེ་འདྲ་ཡིན་ན་ཕི་ནང་ལ་ཡོད་པའི་གི་དམག་གི་མ་ག་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་དེང་རབས་ཀྱི་འཕུར་གྲུ་དེ་འདྲས་ལ་ཨ་ནི་གཏོར་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་འཕུར་གྲུ་དེ་གི་ཡོངས་གྲགས་ཐོག་ནས་མིང་ཤེས་ཡོང་དུས་MQ ཨང་གྲངས་བཤད་ན་ཨང་གྲངས་དགུ་པ་རི་པར་ཌོ་རོན་ལབ་ནས་དེ་འདྲ་ཅིག་ལབ་འདུག་འདི་ཡིན་ཙམ་པ་ད་འདི་ཚོ་གི་འཕུར་གྲུ་འདི་འདྲ་ཡིན་ན་སྤྱིར་བཏང་གི་འཕུར་གྲུ་དང་རྩ་བ་ཉིད་ནས་མ་འདྲ་བ། འདི་ཚོ་ཡིན་ན་དམག་གི་ཐོག་གི་ཐོག་ནས་ཡིན་ན་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་བེད་སྤྱོད་གཏོང་རྒྱུ་རེད། དེ་བཞིན་གྱི་ཨ་མི་རི་ཀ་གི་ཅི་ཟེར་གི་རེད་ཅིག་བར་སྣང་ཁ་ནས་ལྟ་བཤལ་བྱེད་རྒྱུ་སོ་ཉུལ་དང་འབྲེལ་བའི་ཐོག་ནས་ཡིན་ན་འཕུར་གྲུ་འདི་ཚོ་བེད་སྤྱོད་གཏོང་ཆོག་ཆོག་དེ་བཞིན་གྱི་འདི་ཚོ་གི་དྲག་རྒོལ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནད་དོན་གྱི་ཆེད་དུ་ལ་བེད་སྤྱོད་གཏོང་རྒྱུ་གང་ལྟར་འཕུར་གྲུ་སྤྱིར་བཏང་གི་འཕུར་གྲུ་དང་དེ་འདྲའི་མ་འདྲ་བ་གི་དམིགས་བསལ་གྱི་འཕུར་གྲུ་གི་རིགས་མཚོན་ཆ་དེ་འདྲ་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་གནས་ཚུལ་འགའ་ནང་ལ་བཏོན་པར་བལྟ་བ་ཡིན་ན་ཨ་ནི་འཕུར་གྲུ་འདི་གི་རིགས་གཉིས་འདྲ་ཡིན་ན་ཡོངས་སུ་རྩ་གཏོར་གཏོང་ཟིན་པ་ཟེར་དུས་ཙམ་པ་ད་གང་ཡང་མ་ལོག་ཡ་རྩ་གཏོར་གཏོང་ཟིན་པ། ཨ་ནི་དེའི་དང་མཉམ་དུ་ལས་འགའ་རེ་འགའ་ཤས་ཅིག་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གཏོར་སྐྱོན་གང་འཚམ་གཏོང་ཡོད་པ། ཟེར་ཡོང་དུས་ཙམ་པ་ད་དེ་ཅི་ཞེ་ན་ཡ་བཟོ་སྐྲུན་བྱེད་ཆོག་རྒྱུ་གི་གང་ལྟར་དེ་འདྲ་གི་གཏོར་སྐྱོན་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་དམིགས་བསལ་སྟོན་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ད་ཨི་རན་གི་མཚོན་ཆ་ཕལ་ཆེ་བ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དེ་སྔོན་ད་ཐོག་མ་དམག་འཁྲུག་དེ་འགོ་བཙུགས་དུས་གཏོར་རྒོལ་སྤྲང་མོ་བརྒྱབ་ནས་ཁོ་རང་ཚོ་གི་ད་90%་95་ད་དེ་འདྲ་རྦད་དེ་གཏོང་ཚར་བའི་ཟེར་བཤད་ནི་རེད། རེད་དེ་ད་དོན་ངོ་མ་བཤད་པ་ཡིན་ན་ཨི་རན་གྱི་མཚོན་ཆ་དེ་ཚོ་དེའི་ཚད་ཀྱི་གཏོར་ཐུབ་ཡོད་རེད་དང་མ་རེད་ཟེར་དུས་གྲོས་ཐག་གཅིག་རང་བཞིན་ཆགས་བསྡད་པ། ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཕྱི་ཟླ་4་པ་ཚེས་ནས་བཟུང་ནས་ད་ལྟ་གི་བར་དུ་ལ་ད་གནམ་དམག་གི་དྲག་རྒོལ་རེ་རེ་གཉིས་གཉིས་ཚེ་ཕར་ཚུར་བྱེད་རེས་བྱེད་བསྡད་པ་རེད་མ་གཏོགས་པའི་གི་བཤད་ཡོང་ནས་མེ་འཕེན་མཚམས་འཇོག་གི་དུས་རིམ་དེ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ཉེ་བའི་ཆར་རང་ལ་ཁོ་གཉིས་བར་ལ་ཉི་མ་60་གི་རིང་ལ་ཨ་ནི་མེ་འཕེན་མཚམས་འཇོག་གི་དུས་ཚོད་དེ་ཕར་ཕྱིར་འགྱངས་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། ད་དེ་མཐའ་མའི་གི་ཐག་གཅོད་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་བཤད་རྒྱུ་ད་རུང་ལྷག་ནི་རེད། དེ་ཡིན་ཙམ་པ་ད་དུས་ཡུན་འདི་གི་ཁྲོད་ལས། དེ་ནས་ཨི་རན་གྱིས་ད་ལྟ་གི་འབར་མདེལ་དང་འཕུར་གྲུ་དེ་འདྲའི་རིགས་མང་པོ་མཚོན་ཆ་མང་པོ་ཅིག་བཟོ་སྐྲུན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་བཤད་རྒྱུ་ཤེས་མཁན་མང་པོ་གིས་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་དེ་སྐོར་སུ་ལས་ཆི་ཟེར་གི་རུ་ཅིག་ཐོན་སྐྱེད་བྱས་པའི་གི་འབར་མདེལ་འདི་འདྲ་ཅིག་ད་རེས་ཀྱི་ཁུ་ཝེ་ཏི་རྒྱལ་ཁབ་ཀྱི་ད་ཨ་མི་རི་ཀ་གི་དམག་གི་མ་སྒར་ཡོད་ས་འདི་ནང་ལ་འབྱོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་རྒྱལ་རྒྱུད་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཅིག་ནས་ཨི་རན་གྱི་དམིགས་བསལ་གྱི་མཚོན་ཆ་འདི་ཚོ་གི་ཐོག་ལ་དེ་ཁོ་རང་ཚོ་གི་སྔོན་མ་གཏོར་རྒོལ་གཏོང་རྒྱུ་ཟེར་རྒྱུ་དེ་གཏོང་ཐུབ་མེད་པ་ཡིན་ན་རེད། ཡང་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་གནས་སྐབས་རིང་ལ་ཨ་ནི་གཅིག་ཁོ་རང་ཚོ་གི་དམིགས་བསལ་གྱི་འབར་མདེལ་འདི་འདྲ་རིགས་ཐོན་སྐྱེད་བྱས་པ་ཡིན་ན་རེད། གང་ལྟར་ཁོ་རང་ཚོ་གི་ད་ལྟ་གི་འབར་མདེལ་གྱི་ནུས་ཤུགས་དེ་འདྲ་ཡིན་ན་ཆེན་པོ་ཡོད་པའི་རྟགས་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་མེ་འཕེན་མཚམས་འཇོག་འགྲོ་བཞིན་པའི་སྒང་ལ་ཨ་མི་རི་ཀ་གི་ཐོག་མ་ཨི་རན་ལ་དྲག་རྒོལ་བྱས། དེ་ནས་ཨི་རན་གྱི་ཕར་དགྲ་ལན་གྱི་ཚུལ་དུ་ཁུ་ཝེ་ཏི་རྒྱལ་ཁབ་ལ་བྱས། དེ་ནས་ཨ་མི་རི་ཀ་གི་མུ་མཐུད་ནས་བྱས་པ་ཡིན་ན་ཁོ་རང་ཚོ་གི་དེ་ལ་ཆེད་དུ་རྒྱབ་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་། དེ་མཐའ་མ་དེ་ད་ཉི་མ་60་རིང་ལ་གྱི་མེ་འཕེན་མཚམས་འཇོག་གི་དུས་ཚོད་དེ་ཕར་འགྱངས་གཏོང་རྒྱུ་གི་གནད་དོན་འདྲ་ཅིག་སྐུ་ཚབ་ཚོ་གི་མོས་མཐུན་བྱུང་ཡོད་པའི་གི་གནས་ཚུལ་རེད་མ་གཏོགས། ད་ད་ལྟ་མཐའ་མ་ལྷག་བསྡད་རྒྱུ་དེ་ཨི་རན་གྱི་གཙོ་འཛིན་དེ་ཚོ་གི་མོས་མཐུན་བྱས་ཟིན་པའི་གི་བཤད་ནི་རེད་དེ། ཌོ་ནལ་ཊམ་གྱིས་ད་ལྟ་འདི་ལ་ཨ་ནི་བཀའ་འཁྲོལ་གནང་མེད་པ་དང་ཁོ་རང་གི་མཚན་རྟགས་ཡིན་ན་རྒྱབ་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་གཏོང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན་འདུག་ཆེ།